ལོ་གསར་བཀྲ་ཤིས་བདེ་ལེགས། ཕུན་སུམ། བཀྲ་ཤིས་བདེ་ལེགས། དང་པོ་ལ་ང་ད་གེམ་གཅིག་ཡོད་ཤོར་ས་ཡོད། ད་འདི་གེམ་གཉིས་པ་དེ་ཡོད། ཊི་ཀེ་ཊི་གསུམ་ལ་200་རེད། ད་གིན་100་དོ། གོང་ཡོད་ཆེན་པོ་དོ། ད་གོང་བར་སྟབས་དེ་ཕུ་ལོགས་ཡོད། གོང་པས་སྙན་པོ་ཡག་པོ་ཡག་པོ་རེད་ཡོད། ད་སེམས་ཤུགས་མེད། ད་སེམས་ཤུགས་མ་ཆག་ད། ལགས་སེ་ད་ལགས་སེ་ར། ཨོ་ཁེ། ཚང་མ་ལ་ལོ་གསར་ཚེས་པ་གསུམ་པ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་སྤྱིར་བཏང་ནས་ང་ཁོ་ལོ་གུང་སེང་དང་མ་མེད་ར། ཨ་ནི་ཉིན་གུང་རྒྱབ་དགོངས་པ་ཞུས་ནས་ད་ང་ཡར་ཞིག་འགྲོ་ཡིན་པ་རོགས་པ་མཉམ་དུ། ཨ་ནི་དེ་རིང་ངའི་ནང་ལ་མགྲོན་པོ་ཡོད། རྒྱུན་རིང་པོ་ཅིག་ལ་ང་མགྲོན་པོ་དེ་རྒྱུན་རིང་པོ་ཅིག་སླེབས་སོང་། ཁོ་ངའི་རྒྱ་གར་གྲོགས་པོ་ཡོད་ན་མིན་ན། ཨ་ནི་ཧོ་ཊེལ་ཊི་བེཊ་གི་མ་སི་ཊར་ཤེཕ་སུ་ཇིད། ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས། और कैसा लग रहा है? आज तो बड़ा हिमाचल टोपी पहन के घूम रहा है तू। ठीक लग रहा है, बहुत अच्छा लग रहा है। आज लोसर का तीसरा दिन है, हम लोसर में अपने फ्रेंड के पास आए हैं मिलने के लिए। अच्छा। बहुत खुशी हो रही है। अच्छा। और साथ में प्रसाद खाने भी आया है लोसर का। ད་དམ་ཉིད་ལམ་དེ་ཨ་ནི་ཁོ་རང་ལ་ནི་ཕྱེ་མ་རྒྱག་ཡོད་ར། ཨ་ནི་ཕྱེ་མ་ཡོད། ལོ་གསར་ད་ཁོ་རྒྱུན་པོ་ཅིག་ལ་སླེབས་སོང་དེ་ལ། ཨ་ནི་ཁོ་རང་ད་ལྟ་ལས་ཀ་བྱེད་ས་འདི་འདི་རེད། ཨ་ལོ་ཀེ་ལཱཤ་མེག་ལོར་གྷན་ཇི་ཀེ་ལཱཤ་ཟ་ཁང་ཡོད་ར། ཨ་ནི་ཁོ་ནི་ལག་རྩལ་དཔེ་ཡག་པོ་རེད། རྣམ་པ་ལྷན་རྒྱས་ཚོ་ཨ་ནི་དུས་ཚོད་སྟོང་པ་ཡོད་ནས་ཁོ་རང་གི་ཟ་ཁང་ནང་ནི་ཞལ་ལག་མཆོད་ཁང་ཕེབས་རོགས་གནང་ཞུ་ཡ་ཡིན། ཨོ་ཁེ། ད་དུས་ཚོད་མང་པོ་བཀག་མ་དགོས་ཐོག་ནས་ནི་ཁོ་ལ་ཕྱེ་མ་རྒྱག་ཡ་ར། ཕྱེ་མ་དེ་འདི་ད་ལྟ་གཉིས་ཀྱི་འདི་རུམ་གྱི་སྡེར་ཁ་རེད་ར། ཨ་ནི་འདི་སྡེར་ཁ་འདི་འདི་ཡོག་ལ་ཤིང་ཞིག་ཏོ། འདི་གཉིས་ཀྱི་ང་ཚོ་ཉི་མ་གཉིས་གཉིས་ལ་མ་བྱན་གྱི་འདི་ཉིན་འདི་ན་རོགས་པ་མ་བྱན་ཡོད། བཀྲ་ཤིས་དགེ་ལེགས་ཀྱི་འདི་ཞིག་བཟོས་བཞག་ཡོད་རེད། ད་ཁོ་རང་གི་འདི་ཡོད། དཀའ་ལས་ཡག་པོ་རྒྱག་སོང་དེ་ལ་ཡོད། ཨ་ནི་འོ་དེ་ཁོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་འདི་ངའི་བརྙན་ཐུང་འདི་འདི་ཁོ་ཁ་ཁ་འདི་བཟོས་ཡོད་ཞིག་ད་བརྙན་ཐུང་འདི་ངས་འདི་པར་བརྙན་ཐུང་འདི་ན་ཤ་ཤ་ཡིན་པ། ཨོ་ཁེ། ད་ཕྱེ་མ་དེ་རྒྱག་བཞག་ཡ་ཡིན། ओके सुजीत पाजी, प्रसाद खा लो। ऐसे नहीं, ए, थोड़ा थोड़ा, हाँ, थोड़ा ले लो। ओ, इतना ज़्यादा हो गया। ठीक है, ठीक है। हाँ, थोड़ा दे। ལོ་གསར་བཀྲ་ཤིས་བདེ་ལེགས། ཕུན་སུམ། བཀྲ་ཤིས་བདེ་ལེགས། हो गया। ཨ་ནི་དེ་རིང་ཉིན་གུང་རྒྱབ་ལ་ང་ཚོ་སྒང་ཡ་མེག་ལོར་ཡ་ཊི་བེཊ་ཡོད་ར། ཨ་ནི་དེ་ལ་དེ་ལྟད་མོ་རེད་ས་རེད། འོ་དེ་ཨ་ནི་སུ་ཇིད་ཁོ་རང་ཡི་གུང་སེང་རེད་ཤག་ང་ནི་ང་མཉམ་འགྲོ་ཡ་བྱས། ཨ་ནི་མཉམ་དུ་ངའི་སྤུན་ཀྱག་བུ་ཡོད་རེད་ལེགས་པས། ད་ང་གསུམ་ལྟ་ག་འགྲོ་ཡ་ར་དེ་རིང་། ཨོ་ཁེ། ཨ་ནི་གཟིགས་ཚོ་ཆེ་བ་ཅིག་ཞུ་ཡ་ཡིན་ནམ་ལ་ངེས་སོ། Okay, let's go. यूं ही चलते चलते कम होती जाएगी, कभी छाँव छाँव कहीं धूप सताएगी। सफर अनजाना सा है, रास्ता बेगाना सा है, हर मोड़ मोड़ पे कुछ नया सा है। ཨོ་ད་ཕའི་ནལ་ལི་ཊི་བེཊ་སླེབས་སོང་། ཊི་བེཊ་ལ་དེ་སྒོར་གཞས་འགོ་ཚུགས་ས་ཟེར། སྒོར་གཞས་ཡོད། སྒོར་གཞས་འགོ་ཚུགས་ས་ཟེར། ད་ངོ་ལྟ་བར་ནས་ད་ཧང་དེ་ཆ་དེ་མི་ལྟ་བར་ར་སྒོར་གཞས། ཏཱ་ལ་ཤིང་བའི་ཕུན་སུམ་ཚོགས། ཨ་མ་བ་ཧྲུ་ཀུན་བབ་ས། གཏན་དུ་བདེ་བ་ཐོབ་པར་ཤོག་སྐུ་ཁམས་བཟང་། ཀྱེ་ཀྱེ་སོ་སོ་ལྷ་བ་སྐྱ་ལོ་རུ། དེ་ག་གི་བཤད་པ་མདོར་བསྡུས་དེ་འདི་འདྲ་རྒྱག་གི་ཡིན། ཨ་དེ་ལ་ཟས་འདྲ་མི་འདྲ་འདུག་སྣ་མིན་སྣ་ཚོགས་འདུག་ད་དེ་ལ། Chicken veg burger, chicken burger. གོང་ཆེན་པོ་ཞིག་འདུག་ད་དེ་ལ། ཟས་དེ་མར་ཞུ། Later. ད་ལྟ་ལམ་དེ་ལམ་ཁ་གཅིག་པ་ལམ་དེ་བི་ལོག་གར་སུ་ས་བི་ལོག་གར་དེ་ང་ཡི་བི་ལོག་གར་གཅིག་པ་རེད། So what's your name? Welcome to the vlog. What's your name? Hi guys, my name is Zach. Zach. Zakaria. ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད། Travel with Zach ལ་ངས་བ་དལ་ཁྲ་ཆོག་ར། འོ་དེ་སབ་སི་ཀ་རའིབ་བྱེད་རོགས་བྱེད་ཞུ་ཡ་ཡིན། From Morocco. Morocco. Morocco, Africa, yeah. Okay. North Africa. So nice to meet you guys. So how's the atmosphere here? Ah, it's amazing, brother. It's a very good feeling, amazing feeling. Okay. How long have you been in here? How long? 2 days. 2 days? Here, 2 days. Okay. I'm new here. Okay. So why did you play some games? Ah, here. Yeah. You should try. I'm a little bit scared to play with money. I'm scared to lose money. Oh. Sometimes you have to risk. You have to take risk. Sometimes you have to risk. Okay. ད་ང་ད་ཏག་ཞིག་སེམས་པ་དང་ཏག་སེ་དེ་ཞིག་འདི། ང་ཏག་སེ་འོང་ཙང་། དེ་ཏག་ མི་ཚང་མ་ཏ་སི་རེད། ཏ་སི་ལ་སྒོར་ན་100་རེད་འདུག་ཨེམ་བི་ལ། ཨོ་ཏ་སི་ལ་ཨ་ནི་ལོ་གསར་ཚོགས་རུ་དེ་ལོ། གསར་རེད་ལེ། ཨེམ་བི་ལ་ཧོང་མ་ཤིང་ནི་ད་སོང་བ་ཅན་མ་ད་རྩོམ་པ་པོ་སྐད་གྲགས་ཆེན་པོ་ཞིག་རེད། Next round good, next round good. ང་རྣམ་པ་12་ཚོ་ཡིན་པ། ཐོག་མ་དེ་ལ་ཧའོ་མ་ར་ལ། དགེ་བ་བསམ་པ་འདུག་ལྔ་པ་ཤུགས་རྒྱོབ། 10་པ་གཅིག 10་པ་གཅིག 10་པ་ཤུགས་རྒྱོབ། ཨེར་ཀ་གཅིག་ཨོ་ཨེར་ཀ་ཏིང་། ཨེར་ཀ་ཏིང་། ལྔ་པ་གཅིག 12་གཅིག་བཞི་པ་གཅིག་དྲུག་པ་གཅིག་བརྒྱད་པ་གཅིག་ད་དེ་ཡོད་མི་འདུག་ཧ་མོར་ཤེ། ཨེར་ཀ་ཏིང་། ད་པེ་ཏྲོ་ར་ན་མ་འདུག་པེ་ར་ན། གསུམ་དྲུག་དགུ་རེད་དོ། གསུམ་དྲུག་དགུ། གསུམ་པ་གཅིག་བ་ཤ་པེ་བ་ཤ་པེ་ཏི་ད། ར་ཤོར་ས་ང་ཏམ་དེ་རེ་བ་མི་འདུག་ནམ་བར་12་དེ། ཨོ། པེ་ཏི་ནི་ས་ཡིན་ན་བ་ཤ་པེ་ཏི། བ་ཤ་པེ་ཏི། རྗེས་མ་ལོ་གསར་ཚེས་པ་3་པ་འཁྲུག་པོ་ཞུ་འདུག་ཨ་ནི་འོ་དེ། སྒོར་གཞས་འཁྲབ་ཤིང་མེད་ཡ། གཞན་པ་ད་སྒོར་གཞས་འཁྲབ་ས་རེད་ཡ། ད་ཡིན་པ་ཅིག་སྒོར་གཞས་སྦྱང་འོ་དེ་ཡ། དང་པོ་ལ་ང་རྒྱལ་སྲིད་ནས། དང་པོ་ལ་ང་ད་གེམ་གཅིག་ཡོད་ཤོར་ས་ཡོད། ད་དེ་གེམ་གཉིས་པ་དེ་ཡོད། ཊི་ཀེ་ཊི་གསུམ་ལ་200་རེད། ད་གིན་100་དོ། གོང་ཡོད་ཆེན་པོ་དོ། ད་གོང་བར་ཟབ་དེ་ཕུ་ལོགས་ཡོད། གོང་པེ་ཉེ་པོ་ཡག་པོ་ཡག་པོ་རེད་ཡོད། ད་སེམས་ཤུགས་མེད། ད་སེམས་ཤུགས་མ་ཆག་ད། ལགས་སི་ད་ལགས་སི་ར། ཨོ་ཡ། ཨོ་ཀེ། आशीष भाई, आप नहीं खेलोगे? नहीं खेलेगा? हाँ, मैं नहीं खेलेगा। ཨོ་ཉིན་དེ་གི་ད་ཏམ་བོ་ལ་ཐ་མ་དེ་རེད་ཤག་ཨ་ནི་ཏམ་བོ་ལ་དེ་ག་རེ་ན་ཕར་སི་ཊི་ཝའིཕ་ལ་སྒོར་མོ་820་བྱས། དེ་ནས་ཕར་སི་ཊི་ལའིན་ལ་520་བྱས། མ་རེད། 1520་བྱས། དེ་ནས་སེ་ཀེན་ཌི་ལའིན་ལ་གཅིག་པ་གཅིག་རྐྱང་1520་བྱས། གསུམ་པ་དེ་ཇི་མ་ཇི་བཞིན་གཅིག་པ་རེད་ཤག་ཕོར་ཀོར་ནར་ལ་སྒོར་མོ་620་རེད་ཤག་དེ་ནས་ད་མ་ཐག་ཆོད་ཕུལ་ཧའུ་སི་སྒོར་མོ་ཚ་བེ་རེ་5000་ཚ་བེ་རེ་རེད་ཤག་ཡིན་ད་དགོངས་པ་དགོངས་པ་ཡིན་ད། A few moments later. ཨོ་ཁེ། ད་ང་ཚོ་གི་གེམ་དེ་ཚར་སོང་ར། དང་པོ་ལ་གེམ་དེ་ཡོད། ཨ་ནི་ད་ད་གིན་ནི་ད་ཏག་སི་ནས་ཕྱིན་ནི་ཡོད། གེམ་ཡོད། དང་པོ་ལ་བ་དེ་མི་དེ་ཚང་མ་ཤོར་ཤོར་བ་དེ་སི་ཡོད། དང་པོ་ལ་ཚར་གཉིས་གསུམ་སེམས་པ་ཚང་མ་ཤོར་སོང་ཡོད། ད་ཡིན་ན་གེམ་དེ་ཡོད། ད་ཧ་ལོ་རེ་གེམ་ལ་དེ་ད་ཤོར་ཐོབ་ལ་དེ་དེ་ཡོང་ཡོང་པ་ར་མ་རེད། ཨ་ནི་ད་དེ་རིང་གི་ད་ངེད་ཀྱི་ལོ་གསར་ཚེས་པ་3་པ་བརྙན་ཐུང་དེ་འདྲ་ཅིག་ལ་ང་མཇུག་བསྡུ་ཡིན། ཨ་ནི་ཡང་སང་ཉིན་ཤོག་ང་བ་ལོང་ར། ད་ག་རང་ཡིན་ར། ཨ་ནི་རྗེས་མའི་བརྙན་ཐུང་གསར་པ་ན་མཇལ་ཡོང་། ཨོ་ཁེ། ཨ་ནི་བཱའི་བཱའི། हर मोड़ मोड़ पे कुछ नया सा है, हर मोड़ मोड़ पे कुछ नया सा है।